བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཟླ་བ་འདིའི་ཚེས་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བོད་རྒྱ་མཉམ་མཐུན་ཚོགས་འདུ་ཞེས་པ་ཞིག་ཚུགས་ཡོད་རེད། ཚོགས་འདུ་དེ་ག་འདྲ་བྱུང་ཡོད་མེད་སོགས་ཀྱི་ཐོག་ལ་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་དང་ཨོ་གླིང་དུ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་པོ་ལགས་སུ་བཅར་འདྲི་ཞུ་རྒྱུ་ཡིན། ལགས་སོ། ཨ་ནི་དང་པོ་དེ་ལ་ཨ་ནི་ཨོ་སི་ཀྲི་ལི་ཡ་གནས་སྡོད་བྱེད་མཁན་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་པོ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་དེ་བོད་རྒྱ་མཉམ་མཐུན་ཚོགས་འདུ་ལབ་ནས་ཉི་མ་གཉིས་ཚུགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚོགས་འདུ་དེ་གོ་སྒྲིག་གནང་དགོས་རྒྱུ་མཚན་ག་རེ་ཡིན་མིན། ཨ་ནི་ཚོགས་འདུ་དེ་ད་རིང་ཐེངས་དང་པོ་ཆགས་ཀྱི་ཡོད་མེད་འོ་དེ་ཅིག་གསུང་རོགས་བྱེད་དང་། དང་བདེ་ལེགས། སྤྱིར་བཏང་རྒྱ་བོད་ཀྱི་ཚོགས་འདུ་དེ་འདྲ་ནི་ཆ་བཞག་ན་དང་པོ་ཞིག་མ་རེད། ད་སྔོན་མ་གི་རྒྱ་རིགས་འབྲེལ་མཐུད་པ་གོང་མ་གཉིས་ནས་སྐབས་དེ་བྱས་ནས་རྒྱ་བོད་ཀྱི་ཚོགས་འདུ་ཆེ་ཆུང་རིམ་པ་མ་འདྲ་བ་ཞིག་ཚོགས་ཡོད་རེད། ད་སྔོན་མ་འདྲ་བོ་དེ་ན་ང་ཚོས་རྒྱ་རིགས་འབྲེལ་མཐུད་པ་གོང་མ་གཉིས་ཀྱི་སྐུ་ལས་བསྐྱོན་བྱས་པ། ད་ཨོ་སི་ཀྲེ་ལི་ཡ་ནང་ལོགས་ནས་ཡོང་འགོ་གི་ཨ་ནི་རྒྱ་མི་རིགས་དམངས་གཙོ་དོན་གཉེར་བ་རྣམས་ལ་འབྲེལ་བ་གཏུག་བྱས་པ། ཨ་ནི་ང་ཚོ་དེ་རྒྱ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་ང་ཚོའི་ད་ག་ལོ་མི་སི་ཨན་ཌར་སི་ཊེན་ཌིང་ཡིན་ན་དེའི་ཐོག་ལ་ཨ་ནི་གླེང་ཡག་དང་ཨ་ནི་ཕར་ཚུར་ཕན་ཚུན་བསམ་བློ་བརྗེ་ལེན་བྱེད་ཡག་དང་ནང་བཞིན་གཙོ་བོ་ང་ཚོའི་གི་ད་ཅིག་དབུ་མའི་ལམ་གྱི་དགོངས་བཞེད་ཐོག་ལ་བགྲོ་གླེང་བྱེད་ཡག་ཕར་ཚུར་ལ་ཅིག་གོ་བརྡ་འཕྲོད་ཡག་དེ་འདྲ་ཅིག་ཡང་ལ་ད་ལོ་བཅུ་གྲངས་ཅིག་དེ་འདྲ་བྱེད་དུས་ཨ་ནི་ང་ཚོ་གི་ད་ས་གནས་ལ་ཨ་ནི་དམངས་གཙོའི་དོན་གཉེར་བ་ནང་ལོགས་ལ་རྒྱབ་སྐྱོར་ཚད་ཤུགས་ཆེན་པོ་ཞིག་ཅིག་རག་བསྡད་པ་ཞིག་ངོས་ཞུ་འདོད་བྱུང་སོང་། ད་ཡིན་ནའི་དུས་ཚོད་ཀྱི་འགྱུར་ལྡོག་གི་རྐྱེན་པས་ད་ང་ཚོ་ཡིན་ནའི་ལོ་མུ་མཐུད་ནས་རྒྱ་བོད་ཀྱི་འབྲེལ་བ་དེ་དམིགས་བསལ་གྱི་ད་རྒྱ་བོད་དམངས་གཙོ་འབྲེལ་བ་དེ་མུ་མཐུད་ནས་ཉར་ཚགས་བྱེད་དགོས་དུས་ཙམ་པ་ཨ་ནི་ང་ཚོ་ཡིན་ནའི་ད་ས་གནས་ནས་ཡིན་ནའི་ད་གཞོན་སྐྱེས་ཡིན་ནའི་རེད། རྒྱ་མི་རིགས་ཐད་ཀར་གྱི་སློབ་ཕྲུག་གི་མི་རབས་དེ་འདྲས་ཡིན་ནའི་རེད། དེ་འདྲས་ཡིན་ནའི་ང་ཚོ་གི་འབྲེལ་བ་བཙུགས་ཡག་གི་གོ་སྐབས་ཟེར་ཡག་དེ་འདྲས་བྱེད་དགོས་དུས་ཙམ་པ་ཨ་ནི་ང་ཚོ་གི་ཚོགས་འདུ་འདི་ད་གཅིག་ནས་ང་ཚོ་གྲོགས་པོ་རྙིང་པ་ཚང་མ་ལ་འཛོམས་བྱས་དང་མུ་མཐུད་ནས་རྒྱ་བོད་ཀྱི་གནད་དོན་འདི་ཐོག་ལ་ཡང་ནི་ཅིག་གནས་ཡག་དང་དེའི་ཐོག་ལ་མུ་མཐུད་ནས་ཤུགས་སྐྱོན་ཡག་ཅིག་དང་ཨ་ནི་ཡང་ང་ཚོ་གྲོགས་པོ་གསར་བ་མི་རབས་གསར་བ་ནང་ལོགས་ལ་ཡང་ང་ཚོ་འབྲེལ་བ་གསར་བ་ཅིག་བཙུགས་བྱས་ཨ་ནི་བོད་རྒྱ་གི་གནད་དོན་འདི་ག་འདྲས་ཡིན་མིན་ཨ་ནི་དབུ་མའི་ལམ་ཟེར་གྱི་ག་རེ་ཡིན་མིན་ཡང་དགོངས་བཞེད་ག་འདྲས་ཡིན་མིན་ད་ལྟ་བར་དུ་དབུ་མའི་ལམ་སྲིད་བྱུས་ཐོག་ལ་ཡིན་པ་ཆ་བཞག་ན་ད་ལྟ་བར་དུ་ང་ཚོ་གི་ད་གྲུབ་འབྲས་ག་འདྲས་ཕྱིན་གནས་ཡོད་མེད་ཨ་ནི་མ་འོངས་པ་ལ་ཡང་ང་ཚོ་ས་གནས་ལ་ཡོད་དུས་ཙམ་པ་ས་གནས་ནས་ད་ཅིག་རྒྱ་བོད་དམངས་གཙོ་གི་ལམ་འདི་གོང་འཕེལ་དང་ད་གོང་འཕེལ་ཞུ་དུས་ཙམ་པ་ང་ཚོ་ད་ལོ་བཅུ་ཕྲག་སྔོན་ལ་ང་ཚོ་གི་ད་ཚང་མ་ངོ་ཤེས་བྱས་ཅིག་བསམ་བློ་ཕར་ཚུར་སྦྱང་ཤེས་བྱས་ཏེ་ཐོག་ལ་ཡོད་ལ། ད་ང་ཚོ་ད་མུ་མཐུད་ནས་ད་བསམ་བློ་འདི་ཕར་ཚུར་ཅིག་ཨན་ཌར་སི་ཊེན་ཌིང་འདི་ད་ཅིག་མང་པོ་སླེབས་ཡོད་དུས་ཙམ་པ་ད་མུ་མཐུད་ནས་རིམ་པ་གཉིས་པ་ཐོག་ལ་ང་ཚོ་གང་ལྟར་ཕར་ཚུར་དང་དེ་འདྲ་གི་ལམ་ཁ་འཚོལ་ཡ་དེ་འདྲ་ཅིག་བྱེད་དགོས་ནི་དགོངས་ཚོགས་ཀྱི་རྒྱུ་མཚན་ཅིག་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཚོགས་འདུ་དེའི་ནང་ལོགས་ལ་ད་ལྟ་མི་སུ་སུ་ཕེབས་ཡོད་རེད། ཨ་ནི་ཁྱོན་བསྡོམས་མི་ག་ཚོད་ཙམ་མཉམ་ཞུགས་གནང་ཡོད་ན། ལགས་སོ། ད་ཁྱོན་བསྡོམས་ང་ཚོ་གི་ད་ཉི་མ་གཉིས་ནང་ལ་ཞུས་ན་ད་མི་50་ཙམ་རེད། དེ་ནས་ལས་ད་དེ་ངས་དམིགས་བསལ་གྱི་ཞུ་འདོད་ག་རེ་བྱུང་ན་ད་ལན་གྱི་ཚོགས་འདུ་དེ་ད་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལ་རྒྱལ་ས་ད་ཁེན་བྷ་ར་ཚོགས་ཡ་བྱས་ད་ནས་བྱས་དེ་གི་ཕེབས་བྱ་བྱུང་ནས་དེ་སིད་ནི་ནས་ཨ་ནི་རྒྱ་མི་རིགས་མང་པོ་ཞིག་སླེབས་བསྡད་ཡོད་རེད། ཡང་ཐག་རིང་ས་མེལ་བྷོན་ནས་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་ལས་ཐག་རིང་ས་བྷི་རི་སི་བྷེན་བྱས། དེ་ནས་ཨ་ནི་དམིགས་བསལ་གྱི་ང་ཚོ་ནིའུ་ཛི་ལན་ཨ་ནི་ཐག་རིང་པོ་རེད་ལ། དེ་ནས་ཨ་ནི་ཚོ་ཆེད་མངགས་ད་གི་ཚོགས་འདུ་དེ་ལ་གལ་ཆེན་ཞིག་བྱས་རེད་ལ། ཨ་ནི་ཁོང་ཚོ་འགྲོ་སོང་བཏང་ཕེབས་མཁན་གྱི་ད་མང་གཙོ་དོན་གཉེར་བ་ཁོང་ཚོ་ཚོགས་པ་མང་པོ་ཡོད་རེད། ཁོང་ཚོ་གི་གུ་རུབ་ཟེར་ཆོག་ར། ཁོང་ཚོ་འགྲོ་སོང་དང་ཁ་ཤས་མོ་ཊ་བཏང་ནས་ཕེབས་མཁན་ཡོད་རེད། ཁ་ཤས་ཀྱི་གནམ་གྲུ་སོ་སོའི་པ་སེ་ཅང་ཉོས་བྱས་ཕེབས་མཁན་བྱུང་ཡོད་རེད་ཞེས་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་ཚོགས་འདུ་ད་ལྟ་ཚེས་པ་8་དང་9་བཅས་ཉི་མ་གཉིས་ཚུགས་ཡོད་ར། དེའི་ནང་ལོགས་ལ་གཙོ་བོ་བརྗོད་གཞི་ག་རེ་ག་རེ་ཐོག་ལ་གླེང་སློང་བྱས་ཡོད་རེད། ལགས། ད་དེ་ང་ཚོ་གི་ཚོགས་འདུའི་གཙོ་བོ་ངོ་བོ་དེ་ད་ང་ཚོ་གི་སྔོན་མ་ལ་འདས་ཟིན་པའི་དུས་ཚོད་ནང་ནས་ཚོད་ལྟ་དང་མ་འོངས་པ་ལ་ང་ཚོ་གི་བོད་ལམ་ཁ་འཚོལ་ཡ་ཐབས་ལམ་དང་དེ་འདྲ་ཞིག་ཡིན་དུས་ཙམ་པ་ང་ཚོ་གི་དེ་ནང་ལོགས་ལ་ཉི་མ་གཉིས་ནང་ལོགས་ལ་ད་ང་ཚོ་གི་ཚོགས་འདུ་རིམ་པ་ཆུང་བ་བཞི་ལྔ་ཟེར་བ་ཞིག་ཚོགས་པ་དེ་ནང་ལོགས་ལ་ང་ཚོ་གི་གཙོ་བོ་དབུ་མའི་ལམ། དབུ་མའི་ལམ་གྱི་ཐོག་ལ་ཡང་ང་ཚོ་གི་བེད་སྤྱོད་དང་ནི་གླེང་སློང་དང་དུས་ལ་བབ་པའི་དབུ་མའི་ལམ་གྱི་ཡང་ད་ལྟའི་གནས་སྟངས་དང་གནས་བབ་དེ་འདྲ་ཞིག་གླེང་ཡག་གི་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་རྒྱ་ནག་ནང་ལོགས་ལ་ནི་ཅིག་ཌེ་མོ་ཀ་ར་སི་ཡང་ཅིག་མང་ཚོགས་ཡང་རྒྱ་ནག་གཞུང་ལས་ཀྱི་སྟངས་དང་ཅིག་དམངས་གཙོའི་རིང་ལུགས་ཅིག་འགྱུར་ཡ་ཁ་ཕྱོགས་འགྱུར་ཡ་ལ་ནི་རྒྱ་མི་རིགས་ཀྱི་བསམ་ཤེས་ཡིན་ཡང་ཚུལ་ཡིན་ཡང་མང་པོ་ཞིག་བྱུང་བསྡད་ཡོད་རེད། ད་དེ་ནང་ལོགས་ལ་ཡང་ཚོ་ཅིག་ གཏམ་བཤད་གནང་མཁན་མང་ཆེ་ང་ཚོའི་གི་ད་སི་ཀོ་ལར་རེད། མཁས་དབང་རེད། དེ་འདྲ་ཅིག་མང་པོ་ཅིག་ཐོན་དུས་ཙམ་པ་ཁ་ཤས་ཀྱི་ཁོང་ཚོ་ཡང་ཨེག་ཊི་བི་སི་ཊི་མང་པོ་ཐོན་ནས་ཀྱི་བྱེད་མཁན་བྱུང་སོང་། ཡིན་ནའི་མང་པོ་ཅིག་ཡང་སོ་སོ་གི་ད་དེ་ཨ་ཀེ་ཌེ་མི་ཡ་གི་ངོ་བོ་ཐོག་ནས་ཡང་ཅིག་དཔྱད་ཞིབ་བྱས་ཤིང་ཡང་དེ་འདྲའི་ཡང་བསམ་བློ་ཁ་ཕྱོགས་མ་འདྲ་ཅིག་ཅིག་བསམ་བློ་འཁྱེར་ལས་དེ་འདྲའི་ཡང་ཅིག་བྱུང་སོང་ཞེས་ཞུ་ཡ་ཡིན་ལ། ཨོ། དེ་ཞོར་ལ་ད་ལྟ་ང་ཚོའི་གི་པེ་ནལ་སེ་ཤན་ཅིག་ཡང་ང་ཚོའི་དམིགས་བསལ་གྱི་ད་གཞོན་སྐྱེས་ཞུ་ར་ད་དེ་ད་ལྟ་ང་རང་ངོས་ནས་ཆ་བཞག་ན་དེ་ཐོག་ལ་ངས་ཏོག་ཙམ་ཤུགས་མང་རྒྱག་ཡོད། དེ་འདྲའི་ཧོང་ཀོང་རེད། ཡུ་གུར་བ་རེད། ཐའེ་ཝན་རེད། ཁོ་རང་ཚོ་གི་ད་ལྟའི་རིང་ལ་ནི་ཕྱག་ལས་ཤུགས་ཆེན་པོ་གནང་མཁན་གྱི་ད་ལོ་མི་རབས་གཞོན་པ་ཁོང་ཚོ་མང་པོ་ང་ཚོ་ཡང་གདན་འདྲེན་ཞུས་ཤོག་ལ། དེ་འདྲ་ཙམ་པ་ཁོང་ཚོ་གི་བསམ་ཚུལ་ཉན་ཡ་ད་ཨ་ནི་ཡང་ང་ཚོ་མ་འོངས་པ་ཡང་མཉམ་དུ་གལ་སྲིད་མཉམ་ལས་བྱས་ནས་ཐབས་ལམ་ག་རེ་ག་རེ་ཡོད་མེད་དེ་འདྲའི་ཅིག་མང་པོ་ཞིག་གོ་ཡ་བྱུང་སོང་། ད་དམིགས་བསལ་གྱི་ངས་ཞུ་འདོད་ལ་ཨ་ནི་དེ་རིང་གི་ཚོགས་འདུའི་ནང་ལོགས་ལ་ད་ང་རང་ཚོ་གི་ད་ས་གནས་ལ་ང་ཚོ་རི་སོར་སི་འཛོམས་པོ་རེད་ལ། ང་ཚོ་གི་བཀའ་ཟུར་རེད། དམིགས་བསལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་ལེགས་བཤད་དང་། ཨ་ནི་དོན་གཅོད་ཟུར་པ་རེད། ད་ཨ་ནི་ཅིག་ང་ཚོའི་ཁྲིམས་ཞིབ་པ་ཟུར་པ་ཁྲིམས་ཞིབ་པ་ཆེ་བ་ཟུར་པ་རེད། དེ་ཚོས་ཀྱིས་ང་ཚོ་ལ་ད་མི་སྣ་མཁས་དབང་རེད་མང་པོ་ཅིག་འཛོམས་ནས་བསྡད་དུས་ཙམ་པ་ང་ཚོ་གི་ཕེབས་འཆར་བྱུང་དུས་ཙམ་པ་ཚོགས་འདུ་དེ་རང་བཞིན་གྱིས་གྲུབ་འབྲས་ཞུ་བ་ལ་དེ་དཔེ་ཧང་སང་ཡང་ཡག་པོ་བྱུང་སོང་བསམ་པ་འདྲ་བོ་ཅིག་ང་བྱུང་ལ་ལགས། ཁྱེད་རང་གིས་གསུངས་པ་ནང་བཞིན་གྱི་རྒྱ་ནག་ད་དམངས་གཙོ་བསྒྱུར་ཡའི་སྒང་ལ་རེད་འདུག་དེ་འདྲས་མ་སོང་ཙང་ད་རྒྱ་ནག་དམངས་གཙོ་བསྒྱུར་ཡ་གི་ཐོག་ལ་ང་ཚོ་བོད་པ་རེད། ཧོང་ཀོང་རེད། ཡུ་གུར་རེད། དེ་ཚོ་གིས་ག་རེ་ག་རེ་བྱེད་ཐུབ་རེད། ད་ཕྱི་ལོགས་ནས་ག་རེ་ག་རེ་བྱེད་ཐུབ་རེད། རྒྱ་ནག་དམངས་གཙོ་བསྒྱུར་ན་དངོས་གནས་ཁ་ཡོད་ལག་ཡོད་ཀྱི་ང་ཚོ་བོད་པ་དང་ཡུ་གུར་དང་དེ་ཚོ་ལ་ད་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་འདྲས་འདུག་ལགས། ད་དེ་དེ་རིང་གི་ཚོགས་འདུ་དེ་གཅིག་ནས་ང་ཚོ་བོད་པའི་གི་བསམ་ཚུལ། བོད་པའི་གི་ད་གཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་གཅིག་སྐད་མ་འདྲ་ཡོད་རེད། ཁ་སང་ང་ཚོ་དབུ་མའི་ལམ་ཡོད་རེད། མང་པོ་ཞིག་ཡང་རང་བཙན་ཡོད་པ་དེ་གི་དེ་ཐུབ་ནས་ཡོད་རེད། ད་ཡིན་ནའི་ང་ཚོ་ག་ཡིན་མ་ཡིན་ནས་ཅིག་འཐབ་རྩོད་ནང་ལ་འགྲོ་དུས་ཙམ་པ་མཉམ་ལས་དེ་ཤུགས་ག་རེ་ཡིན་ང་ཚོ་ཤུགས་ཆེན་པོ་འགྲོ་ཡོད་དུས་ཙམ་པ་ཨ་ནི་ང་ཚོ་ཡི་དགོངས་པ་དེ་ཁོང་ཚོ་ལ་ཡ། ད་ཆ་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྐད་མ་འདྲ་ཡོད་པའི་ཡིན་ནའི་ང་ཚོའི་མཉམ་རུབ་ཐོག་ནས་ནི་འཐབ་རྩོད་ལ་ང་ཚོའི་གི་གཅིག་པ་ཡིན་ཟེར་གྱི་དེ་འདྲའི་གི་ལ་གཅིག་བྱུང་གི་རེད། ད་ནི་སྤྱི་ཚོགས་ཁང་གི་བྱ་བ་དེ་ད་ལྟ་ང་ཚོ་བོད་པའི་ངོས་ནས་གལ་ཆེ་བ་ལ་དེ་ལྟར་ངས་ཞུ་ཡིན་ན་ད་ལྟ་པེ་ནལ་དེ་ནང་ལོགས་ལ་ཡང་ཅིག་རྒྱ་མི་གི་མཁས་དབང་མང་པོ་ཞིག་གདན་འདྲེན་ཞུས་ཟིན་པ་ཁོང་ཚོས་རྒྱ་མི་གི་ལྟ་ཕྱོགས་ནས་ཨ་ནི་རྒྱ་ནག་གི་ཅིག་དམངས་གཙོ་ལ་འགྱུར་བ་ཆེད་དུ་ག་རེ་བྱ་དགོས་རེད་ཚང་མ་ཁོང་ཚོ་མང་པོ་ཞིག་ད་ད་ལྟ་མ་རེད་ག་རེ་ཟེར་ན་ད་ད་ལྟ་སྲིད་གཞུང་དེ་མགོ་ལོག་མགོ་མ་ལོག་བར་དུ་ད་བོད་པ་ཡིན་ནའི་ཅིག་ཁ་ལོ་ར་ཁ་ཞུ་རང་སྲིད་ཀྱི་སོ་སོའི་ད་ལྟ་དབུ་མའི་ལམ་གྱི་དགོས་ཡ་གི་ད་ང་ཚོ་ཇེནུའིན་ཨོ་ཊོ་ནོ་མི་ཞུ་ཡི་ནི་རེད། ཡང་མིན་ན་ང་ཚོའི་རིག་གནས་རང་བཙན་གྱི་འཐབ་རྩོད་ལས་འགུལ་ཡིན་ནི་འདི་ཚང་མ་ཡིན་གྱི་མ་རེད་ཟེར། ཨ་ནི་ཡུ་གུར་ཡིན་ནའི་ད་ལྟ་བར་དུ་སོ་སོའི་གི་མི་རིགས་ཀྱི་ལ་དེ་འདྲ་མང་པོ་ཞིག་གླེང་བསྡད་ཡོད་དེ། ད་ལྟ་མ་ད་ག་རེ་བྱེད་ནི་ལས་ད་ད་ལྟ་གཞུང་གི་མགོ་མ་ལོག་བར་དུ་ནི་ཅིག་བྱུང་གི་མ་རེད་ལ་དེ་ཁོང་ཚོའི་སྡོམ་འདྲ་བོ་ཞིག་བྱས་འདུག་དེ་ནི་ཚང་མ་དེ་ལ་བརྟེན་བྱས་ནི་ད་ལྟ་ངས་ཞུ་ཡ་ལ་དེ། འདི་སྐད་ན་སྲིད་སྐྱོང་གིས་ད་ང་ཚོས་ཀྱི་ད་ལྟ་སྲིད་གཞུང་འོག་ལ་ནང་དུ་འདི་ད་མི་རིགས་འདི་ཚོ་ཡིན་པ་ཆ་བཞག་ན་ང་ཚོ་ཚང་མ་ད་ཨིན་ནར་པ་ཝར་ང་ཚོ་ཚང་མ་ནང་ལོགས་ཀྱི་ད་ཤུགས་རྐྱེན་ཆེན་པོ་དེ་ཅིག་ད་དེ་ཚོ་ང་ཚོ་ད་མི་རིགས་འདི་ཚོ་ང་ཚོ་མཉམ་ལས་ཤུགས་ཆེན་པོ་དངོས་གནས་ཀྱི་ཕ་ཁི་སི་ཐན་ཁོ་ཚོ་ངོ་གི་བསམ་ཤེས་བསམ་བློ་གི་ཅིག་དགོས་མཁོ་ཞིག་ལ་དེ་ལས། ཁས་ལེན་བྱས་མཉམ་ལས་ཤུགས་ཆེན་པོ་བྱས་ཡིན་ན་འདི་ང་ཚོ་གི་ནུས་ཤུགས་འདི་ཡོད་རང་བཞིན་གྱི་རྒྱལ་སྤྱིའི་ཐོག་ནས་ཨ་ནི་ཅིག་ཤུགས་ཆེན་པོ་ལས་ཨ་ད་དེ་རིམ་པས་ཨ་ནི་རྒྱལ་སྤྱིའི་གི་ང་ཚོ་ལ་མུ་མཐུད་ནས་ཨ་ནི་ཤུགས་ཆེ་གི་རྒྱབ་སྐྱོར་ཡིན་ཡ་དེ་འདྲ་གི་ཐོག་ལ་འདི་བསམ་པ་ང་ཚོ་གཙོ་བོ་འདི་མར་ཕབ་ཡིན་ན་ད་མཉམ་ལས་ཅིག་དངོས་གནས་དྲང་གནས་ཕར་ཚུར་ཕན་ཚུན་ག་འདྲའི་བསམ་ཤེས་ལ་ག་འདྲའི་གསལ་པོ་བྱེད་ཡ་ལ་དེ་འདྲའི་ཐོག་ལ་ཅིག་རེད་བསམ་གྱི་ཡོད། ལགས་སོ། དེ་ནས་ཐེངས་འདིའི་ཚོགས་འདུ་དང་འབྲེལ་བའི་ཐོག་ལ་ཡིན་ན། ད་ལྟ་ང་ཚོ་ལ་ཕན་ཐོགས་ཆེ་ཤོས་ཟེར་ན་འདྲ་རེད། ཡང་མིན་ན་གྲུབ་འབྲས་ཆེ་ཤོས་འདྲ་བོ་ག་རེ་ག་རེ་ཐོན་བསམ་གི་འདུག་ཚོགས་འདུ་དེ་དུས་སུ་ད་ང་རང་ཚོའི་གི་གྲོས་ཆོད་དེ་གཏན་འབེབས་བྱུང་རེད་ཞེས་ཞུ་ཡ་ཡིན་ལ། ད་དེ་ང་རང་ཚོའི་ད་སྐུ་མདུན་ད་ལོ་དགུང་ལོ་90་ཕེབས་ཡོད་དུས་ཙམ་པ་ནི་ང་རང་ཚོའི་གི་ས་ཅིག་རེ་བ་ལ་ནི་ས་གནས་ལ་ཡོད་པའི་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གྱི་ཨ་ནི་བོད་པའི་རྒྱབ་སྐྱོར་བ་དང་དམངས་གཙོ་དོན་གཉེར་བ་མཉམ་དུ་ང་ཚོས་བྱ་བ་རྣམ་གཞག་གང་མང་ཅིག་སྤེལ་ཡག་གི་ལམ་ཁ་ཕྱེ་ཡག་ཅིག་བྱས། ད་ནི་ཇི་ལྟར་དེ་འདྲའི་དུས་ཚོད་ཡིན་པ་ཆ་བཞག་ན་རྒྱ་ནག་འབྲེལ་བ་མེད་པའི་རྒྱལ་སྤྱིའི་ངོས་ནས་ཡང་ད་ཁོང་ཚོའི་གི་ཡང་སྲིད་ཐོག་ལ་ཡང་གླེང་སློང་དང་ཐོག་ལ་ཤུགས་ཆེན་པོ་སླེབས་དུས་ཙམ་པ་ད་འདི་ཐོག་ལ་ཡང་རྒྱ་ནག་གི་ཅིག་ཁྱབ་བསྒྲགས་མང་པོ་ཅིག་འགྲོ་བསྡད་ཡོད་ལ་ང་ཚོ་ཡིན་པ་ཆ་བཞག་ན་ ཅིག་དེའི་ཐོག་ལ་ཡང་གླེང་དགོས་པ་གལ་ཆེན་པོ་མཐོང་དུས་ཙམ་པ་ཨ་ནི་ང་ཚོས་ཀྱི་དེ་རིང་གི་ཚོགས་འདུ་འདི་བརྒྱུད་བྱས་པ་ལ་ཨ་ནི་བོད་པའི་གི་རྒྱབ་སྐྱོར་ང་ཚོ་དེ་ནས་ཚང་མའི་ངོས་ནས་རེད་བ། ཨ་ནི་ཅིག་སྐུ་མགྲོན་ཡོངས་འཛིན་པ་ཆ་བཞག་ན་བོད་པའི་སྲོལ་རྒྱུན་དམིགས་བསལ་ཆོས་ལུགས་ཀྱི་ལམ་ལུགས་ཀྱི་ཐོག་ནས། འཛམ་གླིང་གི་དབང་ཚད་དང་ཨ་ནི་ཅིག་བོད་པའི་གི་དབང་ཚད་ཡིན་མ་གཏོགས་ད་རྒྱ་ནག་གི་དེ་ནང་ཐེ་བྱུས་མེད་པ་དང་བོད་ཀྱི་གཞུང་ལ་ངོ་སྤྲོད་ཅིག་ངོས་ལེན་མེད་པ་དེ་འདྲས་ཀྱི་ཅིག་ཞུས་ཅིག་དེ་འདྲས་ཀྱི་ཡང་ཐེ་བྱུས་ཅིག་བྱ་ཞུ་ཡོད་ཞེས་ཞུ་བ་ཡིན། ལགས་སོ། དེ་ནས་ད་རིང་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་དུས་ཚོད་བཏོན་ང་ཚོ་བཅར་འདྲིའི་ལེ་ཚན་ནས་ཕེབས་པར་བཀའ་དྲིན་ཆེ། ང་ཚོ་དུས་ཚོད་བཏོན་ནས་བཅར་འདྲིའི་ལེ་ཚན་དེ་ག་མཚམས་བཞག་ཡིན། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ་གནང་།